ཏང་གི་ཚོགས་ཆེན་18པ་ཚོགས་ཚུན་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་རིག་གནས་ཤུལ་བཞག་སྲུང་སྐྱོང་ལ་ཚད་མཐོ་བའི་གི་མཐོང་ཆེན་གནང་ནས། ཧྲན་ཤིས་དང་ཧྲན་ཞི་སོགས་རིག་གནས་ཤུལ་བཞག་ཕུན་སུམ་ཚོགས་པའི་གི་ཞིང་ཆེན་དུ་རྟོག་ཞིབ་དང་བརྟག་དཔྱད་ཐེངས་མང་པོ་གནང་བ་མ་ཟད། རིག་གནས་ཤུལ་བཞག་སྲུང་སྐྱོང་ཐད་ལ་ཆེད་མཁས་མཛུབ་སྟོན་གལ་ཆེན་ཡང་གནང་བ་རེད། ཏང་གི་ཚོགས་ཆེན་19པས་རིག་དངོས་སྲུང་སྐྱོང་བེད་སྤྱོད་དང་རིག་གནས་ཤུལ་བཞག་སྲུང་སྐྱོང་རྒྱུན་འཛིན་ལ་ཤུགས་སྣོན་རྒྱག་རྒྱུ་དེ་རིག་གནས་ཀྱི་གདེང་ཚོད་བརྟན་དུ་གཏོང་བའི་འཆར་གཞི་ལ་བརྩིས་ནས་སྙན་ཞུའི་ནང་བྲིས་ཡོད། འོ་ན་ཁམས་མི་ཉག་ལ་མཁར་རྫོང་གི་རིག་གནས་ཅི་འདྲ་ཡོད་པ་དང་། རིག་གནས་ཤུལ་བཞག་དེ་དག་སྲུང་སྐྱོང་བྱེད་པའི་གི་གནས་ཚུལ་དེ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདི་ཡི་གི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ། དཀར་མཛེས་ཉིན་རེའི་ཚགས་པར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་གཞོན་པ་གངས་བུ་བཀྲ་ཤིས་ལགས་ཀྱིས་མི་ཉག་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས། མི་ཉག་མཁར་རྫོང་གི་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ཡ། གྲོགས་པོ་རྣམ་པ་ཚོ་ཚང་མ་སྐུ་ཁམས་བདེ། ཨ་ནི་ད་མི་ཉག་གི་མཁར་རྫོང་དང་ཨ་ནི་མི་ཉག་གི་ཁང་པ་དེའི་གི་སྐོར་ལ་ཁ་བརྡ་ཚིག་གསུམ་ཅིག་བྱས་ན། ད་ཐང་སྟོང་རྒྱལ་པོ་ས་མི་ཉག་ལ་ཕེབས་དུས། ཨ་ནི་ཁོང་གི་རྣམ་ཐར་ནང་ལ་ག་འདྲ་ཅིག་ཡོད་གི་རེད་ཟེར་ན། མི་ཉག་གི་ཡུལ་མཁར་ལུང་ལ་ཕེབས་ཟེར་ནས་དེ་འདྲ་གི་ཚིག་ཅིག་ཡོད་རེད། ཚིག་དེ་ལས་གང་གོ་ཐུབ་ནི་རེད་ཟེར་ན། ད་སྐབས་དེའི་དུས་སུ་ད་མི་ཉག་ས་ཆ་ལ་མཁར་རྫོང་ཧ་ཅང་མང་པོ་ཡོད་པའི་གི་རྟགས་ཅིག་སྟོན་གི་རེད། ག་རེ་རེད་ཟེར་ན། མཁར་ལུང་ཟེར་ནས་དེ་འདྲ་ཅིག་ཡོང་གི་འདུག་བ། ཨ་ནི་མཁར་མང་པོ་མེད་ན་མཁར་ལུང་ཟེར་གི་མ་རེད་བ། དེ་འདྲ་ཅིག་ད་རེད་དེ། ཨ་ནི་ད་དུས་ཚོད་རིང་པོ་གི་ནང་ལ་དེ་ནས་རང་བྱུང་གི་གནོད་པ་དང་ལ་སོགས་པ་གི་དེ་ནས་མཁར་རྫོང་མང་པོ་ཅིག་མེད་པར་ཆགས་སོང་དེ་རེད། ཨ་ནི་དེང་སང་ང་རང་ཚོ་གི་ད་གཙོ་བོ་བ་ཁྲལ་ཟེར་ཡ་གི་ས་ཆ་དེའི་ནང་གི་དེ་ནི་ཨ་ཉག་གྲོང་དང་། ཨ་ནི་བོན་པོ་ཞིག་གི་ས་ཁོངས་ཀྱི་ནང་གི་དེ་ནི་རི་མི་ཐོག་ཟེར་གྱི་འདྲ། ཨ་ནི་རི་ཐོག་ཟེར་ཡ་འདྲ། ཟམ་པ་ཁ་ཟེར་ཡ་འདྲ། དེ་ནི་ཀི་ལི་ཏིང་ཟེར་ཡ་དེའི་ཐོག་ལ་མཁར་རྫོང་འགའ་རེ་ང་རང་ཚོ་ད་ལྟ་མཐོང་ཐུབ་ཀྱི་རེད། ལ་ལ་གིས་ཟེར་ན། དེ་ནི་ས་སྡེ་གྲོང་གི་ས་ཆ་གཞན་པ་དང་། ཨ་ནི་ད་ལྟ་གི་ང་ཚོ་གི་གངས་དཀར་རི་བོ་ཤང་དེ་མིན་པའི་གི་མི་ཉག་གི་ས་ཆ་སོ་སོ་ལ་ཨ་ནི་གནའ་སྔོན་མ་ཡིན་ན་མཁར་རྫོང་མང་པོ་ཡོད་གི་རེད། རེད། ད་ནི་རྗེས་སུ་ལ་ལ་ནི་ཨ་ནི་རང་བྱུང་གི་དེ་ནི་ཞིག་སོང་བ་རེད། ལ་ལ་ནི་མི་གིས་བཤིག་ནས་ཨ་ནི་མཁར་རྫོང་གི་རྡོ་ལ་སོགས་པ་གི་དེ་ནི་ཁང་ལས་བྱས་པ་རེད། དེ་འདྲ་གི་གནས་ཚུལ་ཅིག་ད་ང་རང་ཚོ་གི་ས་ཆ་ལ་ལ་གི་མཁར་ཟེར་ནི་རེད། ས་ཆ་ལ་ལ་གི་རྫོང་ཟེར་གི་རེད། ཡང་མཁར་རྫོང་ཟེར་མཁན་ཡང་ཡོད་གི་རེད་ལ། རྫོང་མཁར་ཟེར་མཁན་ཡོད་གི་རེད། ད་མཁར་ཟེར་ཡ་དེ་དང་པོ་ག་འདྲ་ཅིག་ལ་གོ་དགོས་པ་རེད་ཟེར་ན། མཁར་ཟེར་ཡ་དེ་གྲུ་བཞི་མ་ཅིག་རེད། ད་གྲུ་བཞི་མ་ཅིག་དཔེ་གང་ནས་བཤད་ན། ད་ང་རང་ཚོ་གི་འབྲོག་པ་གི་ས་ཆ། ཡང་ན་རོང་མ་འབྲོག་གི་ད་འབྲོག་པ་ཡོད་ས་གི་ས་ཆ་ལ་ཨ་ནི་བེའུ་གི་མགོ་ལ། ཡང་ན་ཁོ་གི་མཆུ་ཏོ་ལ་ག་འདྲ་ཅིག་བཏགས་གི་རེད་ཟེར་ན། ཨ་ནི་ཤིང་གི་ཐུར་མ་བཞི་གི་དེ་ནི་གྲུ་བཞི་མ་བྱས་ནས་ཁོ་གི་ཁ་ལ་བསྐོན་ནི་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་བེའུ་གི་དེ་ནི་ཅི་རེད་ད། ནུ་མ་ནུ་མི་ཐུབ་དང་། དེ་འདྲའི་གི་ཆེད་དུ་བཏགས་ཡ་དེ་ལ་མཁར་ཟེར་གི་རེད། ཁོ་ག་རེ་རེད་ཟེར་ན་ཁོ་གྲུ་བཞི་མ་རེད། དེ་ཡིན་ཙང་མཁར་ཟེར་ཡ་དེ་སྤྱིར་བཏང་གི་ཡིན་ན་གྲུ་བཞི་མ་ལ་གོ་དགོས་གི་རེད། ཨ་ནི་རྫོང་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ད་རྗེས་སུ་ཨ་ནི་ས་ཆ་སོ་སོ་ལ་དེ་ནི་སྲིད་གཞུང་གི་རྫོང་བཙུགས་དུས་ཡིན་གཅིག་མིན་གཉིས་ཀྱི་མཁར་རྫོང་ཅིག་ལས་དགོས་ཀྱི་རེད་བ། ད་རྫོང་ཟེར་ན་སྤྱིར་བཏང་ཁོ་ཅི་རེད་ཟེར་ན་བྱ་ཚིག་འདྲ་བོ་ཅིག་རེད། ད་ཅ་ལག་མང་པོ་དེའི་ནང་ལ་བརྫངས་པ། ཅ་ལག་མང་པོ་དེའི་ནང་ལ་བཞག་པ་དེ་འདྲ་ཅིག་རེད། རེད། ད་ནི་ད་འདིའི་སྐབས་སུ་ཨ་ནི་མིང་ཚིག་དེ། བྱ་ཚིག་དེ་ནི་མིང་ཚིག་ལ་འགྱུར་ནས་དེ་ནི་རྫོང་ཟེར། དེ་ནས་བཟུང་དེ་ནི་རྫོང་དང་མཁར་གཉིས་ཀ་དེ་མཉམ་དུ་འདྲེས་ནས་ས་ཆ་ལ་ལ་གི་མཁར་རྫོང་ཟེར་ཡ་དང་། ས་ཆ་ལ་ལ་གི་རྫོང་མཁར་ཟེར་ཡ་དང་། ས་ཆ་ལ་ལ་གི་རྫོང་ཟེར་ཡ་གི་དེ་འདྲའི་གི་ཐ་སྙད་ཅིག་ཆགས་བསྡད་པ་རེད། དེ་མིན་པའི་གི་དེང་སང་གི་ཆའང་རིགས་ཚོ་གི་ག་རེ་ཟེར་གི་རེད་ཟེར་ན། ཁང་པ་དང་ཨ་ནི་ལྷན་དུ་སྦྲེལ་ཡ་གི་དེ་ལ་ཁོ་རང་ཚོ་གི་ཆུང་ལུང་ཟེར་ནི་རེད། ཆུང་ལུང་། ཁ་ཡ་ད་ཆ་བཞི་ཆུ་ལྔ་མཆོང་། བྱ་རྒྱ་ཁྱུང་གི་མཆོང་། ལ་བཞི་ལི་ལྔ་ལོང་། ཁྱུང་ལུང་ཟེར་ནས་ཁོ་རང་ཚོ་གི་ཁ་སྐད་ཀྱི་ནང་ལ་དེ་འདྲའི་གི་མིང་ཅིག་ཆགས་བསྡད་ཡོད་རེད། ད་མི་ཉག་ས་ཆ་གི་མཁར་འདི་ག་འདྲ་ཅིག་རེད་ཟེར་ན། ཡོན་རྒྱལ་རབས་དང་ཨ་ནི་ཆིང་རྒྱལ་རབས་ཀྱི་བར་ལ་བཞེངས་པ་རེད། གཙོ་བོ་ག་འདྲ་ཅིག་རེད་ཟེར་ན། དེ་ནི་འཁྲུག་ཤིང་ཡོང་པ་ཡང་ན་དགྲ་རྒྱག་པའི་གི་དུས་སུ་གི་བེད་སྤྱོད་གཏང་དགོས་ཡ་ཅིག་རེད། ཕན་ཚུན་ཅི་རེད་ཟེར་ན། རི་མཐོན་པོ་དང་། དེ་ནས་ཅི་རེད་ཟེར་ན་ས། གནད་འགག་གཙོ་བོ་ས་ལ་བཞེངས་ནས་དེ་ནས་ཕན་ཚུན་ཅི་རེད་ཟེར་ན་བརྡ་བཏང་རེད། ཨ་ནི་མེ་སྤར་ནས། དུ་བ་གི་དེ་ནས་ཕན་ཚུན་བར་ལ་ཅི་རེད་བརྡ་བཏང་བཞིན་གི་དེ་འདྲའི་གི་ནུས་པ་ཡོད་རེད། མི་ལོ་བརྒྱ་ཕྲག་དུ་མའི་གི་སྔོན་དུ་མདོ་དབུས་མཐོ་སྒང་ལ་འཚོ་གནས་བྱེད་པའི་གི་མི་རྣམས་ཀྱིས་འཛམ་གླིང་དུ་ཆེས་སྔོན་ཐོན་གྱི་གནམ་གཤིས་དང་ལག་རྩལ་ལ་བརྟེན་ནས་ད་བར་བོད་ཤས་ཆེ་ལ་རིག་གནས་ཀྱི་སྙིང་བཅུད་ལྡན་པའི་གི་མཁར་རྫོང་དང་སྡེ་ཁང་གང་མང་ཞིག་གྲུབ་པ་ནི་དུས་ད་ལྟ་ཡང་རིན་ཐང་བྲལ་བའི་གི་རིག་གནས་ཤུལ་བཞག་ཏུ་གྱུར་ཡོད། འོ་ན་ཁམས་མི་ཉག་གི་མཁར་རྫོང་དེ་ཇི་ལྟར་ལས་པ་དང་དེ་དང་རྒྱལ་རོང་སོགས་ས་ཁུལ་གཞན་གྱི་གི་མཁར་རྫོང་བར་ལ་འབྲེལ་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཨ་ནི་མི་ཉག་གི་མཁར་འདི་ནི་གཙོ་བོ་ས་ཆ་དེ་གི་ས་རྡོ་དང་ཨ་ནི་རང་བྱུང་ཁོར་ཡུག་གི་གནས་ཚུལ་ལ་བལྟས་ནས། དེ་ནི་ས་དེ་གི་རྡོ་དང་ཨ་ནི་རྡོ་ལེབ་དེ་ནི་འདམ་པ་དེ་འདྲས་ལས་བརྩིས་པ་དང་། རྣམ་པ་གི་ཐོག་ནས་དེ་ནི་ཟུར་བཞི་དང་ཟུར་ལྔ་ཟུར་བརྒྱད་ཅན་དེ་འདྲས་ཀྱི་མང་པོ་ཅིག་མཐོང་གི་ཡོད་རེད། ཨ་ནི་ད་མཁར་དེ་ཚོ་ག་འདྲས་ཀྱི་ནི་ལས་པ་རེད་ཟེར་ན། ད་དེང་སང་འདི་འདྲས་ཀྱི་དེ་འདྲས་ཀྱི་ལས་པ་ཟེར་ན་བཤད་ཐུབ་ཡ་ཡོད་མ་རེད་དེ། མི་མང་མི་སེར་ཚོ་གིས་ག་འདྲས་ཟེར་གི་རེད་ཟེར་ན། གནའ་སྔོན་མ་གི་མི་ཚོ་ཧ་ཅང་གི་ཐབས་དང་བློ་གྲོས་མཁས་པ་ཡིན་ནི་རེད། ཁོ་རང་ཚོ་གི་རྡོ་ལ་ཡང་ཕོ་རྡོ་དང་ཨ་ནི་མོ་རྡོ་གི་དབྱེ་བ་ཕྱེ་ནས། དེ་ནི་ཐབས་ཤེས་གཉིས་ཀ་གི་སྒོ་ནས་མཁར་དེ་ལས་པ་ན་དེ་ནི་མཁར་དེ་ཧ་ཅང་གི་མཐོན་པོ་ཡིན་ན་ཡང་བརྟན་པོ་དང་བརླིང་པ་ཡོང་པ་རེད། ཡང་ས་ཆ་ལ་ལ་གི་ཟེར་ན། ཨ་ནི་ཁྱིམ་ཚང་གཅིག་ལ་དེ་ནི་བུ་གཅིག་སྐྱེས་ནས་བཟུང་། དེ་ནི་བུ་དེ་ལོ་རེ་རེ་ལོན་དུས་ཨ་ནི་མཁར་གི་རྩ་རེ་རེ་བརྩིགས་ཡོང་གི་རེད། དེ་ག་འདྲས་རེད་ཟེར་ན་ད་ལོ་རེ་རེ་ལ་རྩ་རེ་རེ་བརྩིགས་ཡོང་དུས། ད་ཁོ་བརྟན་པོ་ཡོང་གི་རེད་བ། ཨ་ནི་ལོ་སྔོན་མ་ལ་བརྩིགས་པ་དེ་བརྟན་པོ་དང་བརླིང་པ་ཆགས་ཚར་རྗེས་དེ་གི་རྗེས་སུ་ད་གཟོད་ཡང་རྩ་གཉིས་པ་དེ་བརྩིགས་སོང་ན། མཁར་དེ་ཅི་རེད་ཟེར་ན་ཡག་མོ་དང་བརྟན་པོ་ཡོང་གི་རེད། དེ་འདྲས་ཀྱི་མི་སེར་ཚོ་ལ་ཡང་བཤད་སྲོལ་ཡོད་རེད། དེ་མིན་གྱི་ད་མཁར་གྱི་རྣམ་པ་གི་ནང་ལ་ཆ་བཞག་ནས་བཤད་ན། མཁར་མང་པོ་ཅིག་གི་རྩིག་པ་གི་ནང་ལ་དེ་ནི་རྡོ་དཀར་པོ་འདྲ། ཨ་ནི་ཤིང་ལེབ་ལེབ་འདྲ། ད་དེ་འདྲས་ཀྱི་མང་པོ་ཅིག་མཐོང་གི་ཡོད་རེད། དེ་ལ་ལ་གི་ཟེར་ན་ད་རྡོ་དཀར་པོ་བརྩིགས་ཡ་དེ་གཙོ་བོ་མི་རིགས་འདི་གི་ཨ་ནི་རྡོ་དཀར་པོ་ལ་དད་པ་བཞག་པ་ན་དད་པ་མཚོན་བྱེད་ཅིག་རེད་ཟེར་ནས་དེ་འདྲས་བཤད་གི་ཡོད་རེད། ད་ཤིང་ལེབ་ལེབ་ལ་སོགས་པ་བཞག་རྒྱུ་དེ་གཙོ་བོ་ད་རྩིག་པ་དེ་བརྟན་པོ་ཡོང་ཡ་དང་རྩིག་པ་དང་རྡོ་དང་རྡོ་གི་བར་ལ་ཕན་ཚུན་དམ་པོ་ཟེར་ནས་སྦྲེལ་ཐུབ་ཡ་གི་དེ་འདྲས་ཅིག་རེད། རེད་དེ། ད་མི་ཉག་པ་ཚོ་ཡིན་ན་ཨ་ནི་བོད་པ་བོད་མི་ཚོ་གིས་ག་འདྲས་བྱེད་ཀྱི་རེད་ཟེར་ན། ད་ཁང་པ་ལས་ན་འདྲ་རྡོ་ལས་ན་འདྲ་གཙོ་བོ་ཅི་རེད་ཟེར་ན་རང་བྱུང་ཁམས་ཀྱི་རི་ཆུ་གི་གནས་ཚུལ་ལ་བརྟེན་ནས་རང་བྱུང་ཁམས་ལ་སློབ་སྦྱོང་བྱས་ནས་རིག་གནས་མང་པོ་ཅིག་གསར་གཏོད་བྱས་པ་རེད། ག་རེ་ཟེར་ན། མཁར་རྫོང་གི་ནང་ལ་ཨ་ནི་རྡོ་དཀར་པོ་ཕྲེང་གཅིག་ཕྲེང་གཅིག་ཡོད་པ་དང་ཡང་ན་ཅི་རེད་ཟེར་ན། སྤྱིར་བཏང་གི་རྡོ་ཚང་མ་དེ་ད། དུས་རྒྱུན་ང་རང་ཚོ་གི་མཐོང་བསྡད་ཡ་གི་རྡོ་ཡིན་ན་འདྲ། སྐབས་སྐབས་སུ་དེ་གི་བར་ལ་རྡོ་དཀར་པོ་འདྲ་དེ་འདྲ་ཕྲེང་གཅིག་ཕྲེང་གཅིག་ཡོང་ཡ་དེ་དད་པ་ཁོ་ན་གི་ཙམ་མ་རེད། ག་རེ་རེད་ཟེར་ན། ད་ང་རང་ཚོ་གི་སྤྱིར་བཏང་གི་ད་རི་དང་བྲག་ལ་ཅིག་ལྟ་ཡོང་དུས་ཁོ་རང་ལ་ཡང་ཅིག་མི་གི་ལུས་པོ་ལ་དེ་ནི་ཤ་དང་ཁྲག་དང་ཨ་ནི་རྒྱུས་པ་ཡོད་པ་ནང་བཞིན་དུ་བྲག་གི་ནང་ལ་ཡང་དཀྱིལ་ཁུག་ཅིག་རེད་ཟེར་ན་ཕྲེང་གཅིག་དེ་ཅིག་གཞན་དང་མ་འདྲ་བའི་གི་མདོག་ཁ་འདྲ་བོ་ཅིག་ཡོད་ཙང་། ད་མི་ཚོ་གི་ག་འདྲ་ཅིག་རེད། ད་རང་བྱུང་ཁམས་ཀྱི་བྲག་ལ་སོགས་པ་དེ་དེ་འདྲའི་བརྟན་པོ་ཡིན་པ་དང་ཁོང་གི་ཁྱད་ཆོས་ཡང་དེ་འདྲ་ཡིན་ཙང་དེ་ལ་སློབ་སྦྱོང་བྱས་ནས་ཨ་ནི་མཁར་རྫོང་ཡང་བརྩིགས་འོང་དུས་རྡོ་འདྲ་མོ་རྐྱང་རྐྱང་མ་ཡིན་པ་དེའི་བར་སྐབས་བར་སྐབས་སུ་ཡང་རྡོ་གཞན་དག་དང་ཨ་ནི་མདོག་ཁ་གཞན་དག་ཅིག་བརྩིགས་ཡོང་ན་གཅིག་ནི་མིག་གི་ནང་ལ་མཛེས་པ་དང་གཉིས་ནི་ཨ་ནི་མཁར་དེ་བརྟན་པོ་ཡོང་ཡ་དང་དེ་འདྲའི་གི་ཅི་རེད་ཟེར་ན་རང་བྱུང་ཁམས་ལ་སློབ་སྦྱོང་བྱེད། རང་བྱུང་ཁམས་ནང་གི་ལ་གནས་ཚུལ་ག་འདྲ་ཅིག་འདུག་ དེ་འདྲའི་གི་ཐོག་ནས་མཁར་བརྩིགས་པ་དང་ཡང་ཧ་ཅང་བློ་གྲོས་ལྡན་པ་གི་དང་མི་ཉག་པ་གི་ཅི་རེད་ཟེར་ན་རིག་པ་དང་ཁོ་རང་ཚོ་གི་རིག་རྩལ་འདྲ་བོ་གི་དེ་འདྲའི་གི་གནས་ཚུལ་ཅིག་རེད། ཡང་མཁར་ལ་ལ་གི་ཐོག་ནས་བཤད་ན་ཨ་ནི་མཁར་ལ་ལ་དེ་རྩྭ་རིམ་པ་བཞིན་དུ་གནམ་ལ་ཅིག་ཡར་ཀོང་ཀོང་ཡོད་པ་དང་། ལ་ལ་ལ་ནི་ཕྱིར་འབུར་འབུར་ཡོད་པ། ད་ཁོ་རང་ཚོ་གིས་ཟེར་ན་ཨ་ནི་ནང་ལ་ཡར་ཀོང་ཀོང་ཡོད་པ་དེ་བུད་མེད་ཀྱི་ཚོ་གི་མཁར་མོ་མཁར་ཡིན་ནི་རེད། ཕྱི་ལ་ཚུར་འབུར་འབུར་ཐོན་པ་དེ་ཅི་རེད་ཟེར་ན་སྐྱེས་པ་ཕོ་གི་ཕོ་མཁར་ཡིན་ནི་རེད་ཟེར་ན། དེ་ཡང་ཨ་ནི་མི་ཚོ་གི་ད་འཇིག་རྟེན་མི་གི་གནས་ཚུལ་དང་འཇིག་རྟེན་མི་གི་ཁྱད་ཆོས། འཇིག་རྟེན་མི་གི་ཅི་རེད་ཟེར་ན་ལུས་ཁམས་དེ་ག་འདྲ་ཅིག་རེད། དེ་འདྲ་གི་ཐོག་ནས་བསམ་བློ་བཏང་ནས་ཡང་དཔྱད་པ་རྒྱག་ཡ་གི་དེ་འདྲ་ཡོང་གི་རེད། ཨ་ནི་ད་མཁར་རྫོང་གི་བེད་སྤྱོད་བཏང་ས་དེ་གཙོ་བོ་ག་འདྲ་ཅིག་རེད་ཟེར་ན། ད་མང་པོ་ཅིག་གིས་མཁར་རྫོང་དེ་ད་གཙོ་བོ་དགྲ་འཛིང་ཡང་ན་དམག་རྒྱག་པའི་གི་དུས་སུ་གི་བེད་སྤྱོད་བཏང་ཡ་ཅིག་རེད། གཅིག་ནི་རང་སྲུང་ཐུབ་ཡ་དང་། གཉིས་ནི་ད་གཞན་དགྲ་བོ་ལ་སོགས་པ་དེ་འགོག་ཐུབ་ཡ་གི་དེ་འདྲའི་གི་བསམ་བློ་བཏང་གི་རེད། དེ་ཡང་ཡིན་ནི་རེད། ད་དེ་རྐྱང་རྐྱང་གི་ཚད་གི་མ་རེད། ག་རེ་རེད་ཟེར་ན། མཁར་དེ་ཡང་ཆོ་ག་སྒྲུབ་ས་གི་མཁར་ཡང་ཡོང་གི་རེད། དེ་རྟགས་དང་ཡང་ན་སྒྲུབ་བྱེད་ག་འདྲ་ཅིག་ཡོད་ནི་རེད་ཟེར་ན། དཔེ་བཞག་ནས་བཤད་ན་ང་རང་ཚོ་གི་དེང་སང་གི་མེན་ཡང་གི་ཕིང་ཝུ་ཟེར་ས་དེ་ན་བོད་དམག་བོད་པ་ཟེར་ནས་གྲོང་པ་ཆ་ཤས་ཅིག་ཡོད་རེད། དེའི་གི་ནང་ལ་ཁོ་རང་ཚོ་གི་ཨ་ནི་ལོ་གསར་གི་དུས་སུ་དེ་ནི་ཆོ་ག་སྒྲུབ་དུས་ད་ཤིང་ཐུར་མ་ཐུར་མ་མང་པོ་ཅིག་བཞག་དེ་ནི་དེ་ལ་མཁར་ཨ་ན་མ་ན་ཅིག་ལས། དེ་ནི་དེའི་གི་ཐོག་ལ་དེ་ནི་ཅི་རེད་ཟེར་ན་ཤོག་གུ་དཀར་སེར་དམར་ལྗང་གི་དར་བཙུགས། དེ་ག་འདྲ་བཞག་གི་རེད་ཟེར་ན། ཨ་ནི་གཞི་བདག་ལ་གཞི་བདག་གསོལ་དུས་དེ་ནི་མཆོད་ཁྲི་གི་ཐོག་ནས་བཞག་དེ་ནི་དེའི་གི་ཐོག་ལ་ཅི་རེད་ཟེར་ན་འབུལ་བ་མང་པོ་ཅིག་འབུལ་གི་རེད། ཁོ་རང་ཚོ་གིས་ག་འདྲ་ཅིག་ཟེར་གི་རེད་ཟེར་ན། དེ་ནི་གཞི་བདག་རེད། ཁོ་རང་ཚོ་གི་གཞི་བདག་ལ་མཚོན་བྱེད་གི་ཅི་རེད་ཟེར་ན་ག་རེ་རེད་དགོས་རེད། དེའི་རྟགས་ཅིག་ཡིན་ནི་རེད། དཔེ་བཞག་ན་འདི་རེད། ད་འདི་མེན་ཡང་ཕིང་ཝུ་གི་བོད་དམག་བོད་པ་གི་གྲོང་པ་ནང་ལ་ཁོ་རང་ཚོ་གི་ལོ་གསར་གི་དུས་སུ་ཨ་ནི་ཆོ་ག་སྒྲུབ་དུས་དེ་ནི་མཆོད་ཁྲི་གི་ཐོག་ལ་ཤིང་ཐུར་མ་མང་པོ་ཅིག་བཞག་དེ་ནི་འདི་མཁར་རྫོང་ཨ་ན་མ་ན་བྱས། དེ་ནི་འདིའི་ཐོག་ལ་ཅི་རེད་ཤོག་གུ་དཀར་སེར་དམར་ལྗང་གི་ཅི་རེད་ཟེར་ན་ད་ལྟ་ཡ་དེ་ནི་དེ་འདྲ་ཅིག་ཡིན་ཙང་འདི་གཞི་བདག་ལ་འབུལ་བ་དང་ཨ་ནི་གནམ་དང་ས་གི་བར་ལ་སྦྲེལ་ས་གི་ཅི་རེད་ཟེར་ན་སྐས་འདྲ་བོ་ཅིག་ཡིན་ནི་རེད། སྐས་འདྲ་བོ་ཅིག་ཡིན་ནི་རེད། དེ་ཡིན་ཙང་ང་རང་ཚོ་གི་བོན་པོ་གི་ནང་ལ་དམུ་ཐག་ཟེར་ཡ་དང་དམུ་སྐས་ཟེར་ཡ་ཅིག་ཡོད་དེ། གནམ་ས་བར་ལ་གི་འབྲེལ་བ་བྱེད་ས་འདྲ་བོ་རེད་ཅིག་ཡིན་ཙང་དེའི་ཐོག་ནས་ཨ་ནི་མཁར་གི་ཅི་རེད་ཟེར་ན་དགྲ་འཛིང་ས་དང་ཇག་རྒྱག་ས་གི་དེ་འདྲའི་གི་རྐྱང་རྐྱང་མ་ཡིན་པ་ཁོ་ལ་ཡང་ཆོ་ག་སྒྲུབ་ས་གི་ཅི་རེད་ཟེར་ན་ནུས་པ་ཡང་ཡོད་ཙང་ཁོ་ལ་ཅི་རེད་ཟེར་ན་དེ་འདྲའི་གི་མཁར་དེ་ལ་ག་འདྲ་ཟེར་དགོས་རེད་ཟེར་ན་ང་རང་ཚོ་གི་ཆོ་ག་གི་མཁར་རེད། ཆོ་ག་གི་མཁར་འདི་གཙོ་བོ་བཞེངས་ས་གང་རེད་ཟེར་ན་གཙོ་བོ་ལུང་པ་དེ་གི་ས་གཤིས་ཀྱི་ནང་ལ་ས་ཡག་མོ། ས་གཤིས་དང་མཐུན་པ་དེ་འདྲའི་གི་ཐོག་ལ་བཞེངས་པ་དེ་ལ་ཆོ་ག་གི་མཁར་རེད། ཨ་ནི་ད་དགྲ་རྒྱག་པ་དང་དེ་ནི་དམག་འཁྲུག་ཡོང་པའི་གི་དུས་སུ་གི་དེ་འདྲའི་གི་ཐོག་ལ་བེད་སྤྱོད་བཏང་ཡ་དེ་གཙོ་བོ་གྲོང་པ་གི་ས་མཐོ་ས་ཕྱོགས་བཞི་མཚམས་བརྒྱད་གི་ཐོག་ལ་དེ་ནི་ལྟ་རྒྱ་ཆེ་ས་མཐོང་རྒྱ་ཆེ་ས་དེ་འདྲའི་གི་ཐོག་ལ་བཞེངས་པ་དེ་ལ་གཙོ་བོ་དགྲ་དང་དམག་འཁྲུག་ཡོང་པའི་གི་དུས་སུ་གི་བཞེངས་པའི་གི་མཁར་དེ་ལ་གྲོང་པའི་གི་མཁར་དེ་ལ་ཡང་ན་གྲོང་མཁར་ཟེར་གི་རེད། དེ་མིན་ཡང་ག་རེ་ཡོད་གི་རེད་ཟེར་ན་ད་ཁང་པ་དང་མཉམ་དུ་སྦྲེལ་ཡ། ཁང་པ་དང་མཉམ་དུ་སྦྲེལ་ཡ་དེ་ག་འདྲ་ཅིག་རེད་ཟེར་ན། བྱེད་སྟངས་ཀྱི་བཤད་ན་དུར་ཁ་དེ་སྲུང་ཐུབ་ཡ་དང་། སྒོས་སུ་དུར་ཁ་དེ་གི་སྟོབས་ཤུགས་དང་དུར་ཁ་དེ་གི་དཔལ་འབྱོར་དེ་རྫིག་རྫིག་དང་ངང་ངང་བྱེད་པའི་གི་ཆེད་དུ་བཞེངས་པ་རེད། དེ་ལ་ནི་གང་རེད་ཟེར་ན་ཁྱིམ་ཚང་གི་མཁར་ཡང་ན་ཁྱིམ་མཁར་ཟེར་ནས་དེ་འདྲའི་གི་ཐ་སྙད་ཅིག་བཏགས་ཆོག་གི་རེད། ད་ང་རང་ཚོ་གི་མི་ཉག་ས་ཁུལ་གི་ནང་ལ་སྤྱིར་བཏང་གི་ད་ལོ་རྒྱུས་ཀྱི་ཐོག་ན་མཁར་གླིང་ཟེར་ཡ་མཁར་མང་པོ་ཅིག་ཡོད་རྒྱུ་ང་རང་ཚོ་གི་གོ་བ་རེད། ཨ་ནི་ད་ལྟ་ང་རང་ཚོ་གི་ས་ཆ་ལ་ལ་ལ་མཐོང་གི་རེད། དེའི་ནང་ལ་ཨ་ནི་མཁར་ཁྱད་ཆོས་ཡོད་པ་གྲགས་ཅན་ཡིན་པ་དེ་གང་རེད་ཟེར་ན། ཨ་ནི་བོན་པོ་ཞིག་གི་ས་ཆ་གི་ནང་གི་དེ་ནི་རི་མོ་ད་ཟིན་ས་ཆ་ཅིག་ཡོད་རེད། དེའི་ཐོག་ལ་ཡོད་པའི་གི་མཁར་རེད། འདི་མཁར་སྤྱིར་བཏང་གི་འདིའི་ཞབས་ལ་མཁར་གཉིས་ཡོད་ནི་རེད། མཁར་ཉིས་ཤིག་ཅན་རེད། མཁར་ཟུར་བརྒྱད་ཅན་གི་ཉིས་ཤིག་ཅན་རེད། དེའི་ཐོག་ལ་གི་ཅི་རེད་ཟེར་ན་མཁར་ཟུར་བརྒྱད་ཅན་ཅིག་ཡོད་ནི་རེད། ད་ག་འདྲ་ཅིག་རེད་ཟེར་ན། མི་སེར་ཚོ་གིས་ཟེར་ན། ཨ་ནི་འདི་མཁར་གི་གཉིས་དེ། ཞབས་ལ་ཡོད་པའི་གི་མཁར་དེ་ཅི་རེད་ཟེར་ན་མོ་མཁར་ཡིན་ནི་རེད། ཐོག་ལ་ཡོད་པའི་གི་མཁར་དེ་ཕོ་མཁར་ཡིན་ནི་རེད། ཡང་ན་ཞབས་ལ་ཡོད་པའི་གི་མཁར་དེ་ལ་ཅི་རེད། དཔའ་མོ་གི་མཁར་ཟེར་ནི་རེད། ཐོག་ལ་ཡོད་པའི་གི་མཁར་དེ་ལ་ཅི་རེད། དཔའ་བོ་གི་མཁར་ཟེར་ནི་རེད། དཔའ་བོ་དང་དཔའ་མོ་གི་མཁར། ཡང་ན་ཕོ་མཁར་དང་མོ་མཁར། དེ་འདྲའི་གི་ཅི་རེད་ཟེར་ན་བཤད་སྲོལ་ཅིག་ཡོད་རེད། ཨ་ནི་མཁར་འདི་གི་ཐོག་ལ་ག་འདྲ་ཅིག་རེད་ཟེར་ན། དེ་ནི་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གི་ཁོ་ལ་ཅིག་རྡོ་དཀར་པོ་གི་ཅི་རེད་ཟེར་ན། བར་སྐབས་བར་སྐབས་ལ་ཅིག་རྡོ་དཀར་པོ་གི་ཅི་རེད་ཟེར་ན། རྩིས་ཀྱི་ཡོད་རེད། དེ་ཡང་ཅི་རེད། དཔེ་བཞག་ན་འདིའི་ཐོག་ལ་འདི། རྡོ་དཀར་པོ་གི་ཕྲེང་བ་དེ་ཕལ་ཆེར་ང་རང་ཚོ་གི་ནམ་མཁའི་གི་སྐར་མ་ཅི་རེད་ཟེར་ན། གི་བཟོ་ལྟ་འདྲ་བོ། རྣམ་པ་འདྲ་བོ་དེ་འདྲའི་གི་ཡང་ཆགས་བསྡད་ཡོད་རེད། འདི་ཡང་རྒྱན་ཆ་ཙང་ཙང་རྐྱང་རྐྱང་ཅིག་མ་རེད། ཁོ་རང་ཚོ་གི་ཅི་རེད་ཟེར་ན་དད་པ་མཚོན་ཡ་དང་དེ་འདྲའི་གི་ཅི་རེད་ཟེར་ན། རྣམ་པ་ཅིག་ཡོང་གི་རེད། མི་ཉག་གི་ཡུལ་ནས་ཐོན་པའི་ས་རྡོ་ལས་བཟོས་པའི་གི་མི་ཉག་མཁར་རྫོང་ནི་ཐོག་མར་དགྲ་འགོག་བྱེད་དང་ཅ་ལག་ཉར་ཚགས་བྱེད་ས་ཡིན་པ་ལས། རིམ་གྱིས་འཕེལ་རྒྱས་སོང་སྟེ། རྒྱུ་ཆས་ཀྱི་རྡོ་ལ་ཕོ་མོ་དང་། མཁར་རྫོང་ལ་ཡང་ཕོ་མོ་གི་རིགས་སུ་ཕྱེ་ནས། མཛེས་ཆ་དང་ས་ཆ་གང་ཅིའི་ཐད་ནས་ཤེས་རིག་དང་ཆོས་ལུགས་ཀྱི་ནང་དོན་འཐུས་སྒོ་ཇེ་ཚང་དུ་སོང་ཡོད། འོ་ན་ཁམས་མི་ཉག་གི་མི་སེར་དཀྱུས་མའི་གི་སྡོད་ཁང་གི་རིག་གནས་དེ་ཅི་འདྲ་ཡིན་རྒྱུ་རེད་ཟེར་ན། ད་མི་ཉག་ཕྱོགས་ལ་གི་ད་བཟོ་སྐྲུན་གི་ཐོག་ནས་བཤད་ན། མཁར་མ་ཚད་པའི་གི་ཨ་ནི་ཅི་རེད་ཟེར་ན། ད་ཁང་པ་གི་བཟོ་སྐྲུན་དེ་ཡང་ཧ་ལས་དགོས་པ་དང་ཧང་སང་ཡས་དང་། དེ་ནི་ཅི་རེད་ཟེར་ན། ཐོག་རྩ་ཡིན་ན་འདྲ། ཨ་ནི་ཁོ་གི་ཕྱི་གི་རྣམ་པ་ཡིན་ན་འདྲ། དེ་ནི་ནང་གི་ཅི་རེད་ཟེར་ན། ང་རང་ཚོ་གི་ད་གཅེས་སྤྲས་ཡིན་ན་འདྲ། མི་ཉག་གི་ཁང་པ་ཟེར་ཡ་དེ་ཡང་ཧ་ཅང་གི་ཁྱད་ཆོས་ལྡན་པ་དང་། ཚང་མས་གི་ཅིག་མིག་ནང་ལ་འོང་ཡ་དང་། དེ་འདྲའི་གི་ཁྱད་ཆོས་ཡོད་རེད། ད་སྤྱིར་བཏང་གི་བོད་ཀྱི་ཁང་པ་དེ་ཡིན་ན། གནའ་སྔོན་མ་གི་ང་རང་ཚོ་གི་ལས་སྟངས་ག་འདྲ་ཅིག་རེད་ཟེར་ན། གནའ་སྔོན་མ་གི་ལུགས་སྲོལ་འདྲ་བོ་བྱས་ན། དེ་ནི་མདའ་འཕེན་གི་རེད། མདའ་འཕེན། ཨ་ནི་མདའ་ལྷུང་ས་གི་དཀྱིལ་ཁུག་གི་དེ་ནི་ཕྱོགས་བཞི་མཚམས་བརྒྱད་ལ་དེ་ནི་ང་རང་ཚོ་གི་རྩིག་རྨང་དེ་བརྐོས་ནས་དེ་ནི་ཁང་པ་ལས་གི་རེད། དེ་ཡིན་པ་མ་ཚད་གི་དེ་ནི་མི་ཉག་ཕྱོགས་ཀྱི་ཁང་པ་དེ་ག་རེ་ཟེར་ན། སྔོན་མ་ཡིན་ན་རྩ་དང་པོ་དང་གཉིས་པ་གསུམ་པ་སོ་སོ་ལ་ཨ་ནི་ཁོ་རང་གི་བེད་སྤྱོད་བཏང་ས་འདྲ་གི་མ་རེད། རྩ་དང་པོ་དེ་གཙོ་བོ་ང་རང་ཚོ་གི་སྒོ་ཟོག་ལ་སོགས་པ་བཙོས་ས་དང་། རྩ་གཉིས་པ་དེ་གཙོ་བོ་མི་འདུག་ས། རྩ་གསུམ་པ་དེ་གཙོ་བོ་གཅིག་བྱས་ན་མཆོད་ཁང་དང་། ཡང་ན་ཅི་རེད་དེ་མིན་གི་ཅ་ལག་འཇོག་ས་རེད། རེད། དེ་ནི་ད་དེང་སང་མི་ཉག་ཕྱོགས་ཀྱི་ཁང་པ་གི་ཅི་རེད་ཟེར་ན། ཁང་པ་གསར་པ་གི་ཨ་ནི་མཆོད་ཁང་ལ་སོགས་པ་དེ་ཟུར་ལ་ཅི་རེད་ཟེར་ན། ཁོ་རང་ཚོ་གི་སྐད་ཀྱི་ནང་ལ་ལྷ་ཁང་ལྷ་ཁང་ཟེར་ནས་ཟུར་ལ་ཅིག་ལྟ་ཡོང་གི་རེད། དེ་ནི་ཅི་རེད་ཟེར་ན། ཁང་པ་གི་ཅི་རེད་ཟེར་ན། སྒོ་ག་འདྲ་གི་ཕྱོགས་ལ་བསྟན་པ། ཕྱོགས་བཞི་ཤར་ལྷོ་ནུབ་བྱང་གི་ཐོག་ལ་ཕྱོགས་སོ་སོ་ལ་ཨ་ནི་ཕྱོགས་སོ་སོ་སྐྱོང་མཁན་གྱི་ལྷ་རེ་རེ་ཡོད་ཙང་། དེ་ནས་སྒོ་དེ་གང་ཞིག་གཏོད་དགོས་པ། ཐབ་ཀ་གང་ཞིག་གཏོད་དགོས་པ། བང་མཛོད་དེ་གང་ཞིག་བཞག་ཡོད་དགོས་པ་ཡང་ཧ་ཅང་གི་དང་དོད་ཆེན་པོ་དང་། ཧ་ཅང་གི་རྟེན་འབྲེལ་འགྲིག་ཡ་དང་། ཧ་ཅང་གི་འགྲོ་ལུགས་མཐུན་པ་གི་ལས་ཀ་ལས་སུ་ཡོད་རེད། ད་ཁང་པ་གི་ནང་ལ་ད་དེང་སང་གི་ཁང་པ་རྙིང་པ་ལ་ཆ་བཞག་ནས་བཤད་ན་མང་པོ་ཡོད་མ་རེད། མང་པོ་ཡོད་མ་རེད། དེ་ཚོ་ཁང་པ་ཚོ་གི་ཚང་མ་གི་ཁྱད་ཆོས་ག་འདྲ་ཅིག་རེད་ཟེར་ན། ཨ་ནི་སྤྱིར་བཏང་གི་ཅི་རེད་ཟེར་ན། ཕྱི་གི་རྩིག་སྟངས་ཀྱི་ཐོག་ནས་བྱས་ན། ང་རང་ཚོ་གི་ཚང་མ་རྡོ་རྩིག་རེད། རྡོ་རྩིག་ཡིན་དུས། རྡོ་ཆུང་བརྒྱ་ཡིས་རྡོ་ཆེན་གཅིག་བསྐོར་བ་ཟེར་ཡ་འདྲ། རྡོ་ཆུང་ཆུང་བརྒྱ་ཡིས་རྡོ་ཆེན་པོ་གཅིག་བསྐོར་བ་ཟེར་ཡ་འདྲ། ཨ་ནི་གཡུང་དྲུང་ལ་སྦྲེལ་བྱས་པ་ཟེར་ཡ་འདྲ། ད་གཙོ་བོ་ཡང་ཅི་རེད་ཟེར་ན་རྡོ་ཆེ་ཆུང་གི་ཐོག་ནས་དབྱེ་བ་ཕྱེ་བ་རེད། གཡུང་དྲུང་ལ་སྦྲེལ་བྱས་པ་ཟེར་ཡ་འདྲ། ཨ་ནི་ལ་ལ་གིས་ཟེར་ན། རྩིག་པ་ལ་ལ་དེ་ཅི་རེད་ཟེར་ན། འགྱིང་ས་དང་གི་ཅི་རེད་ཟེར་ན། རྩིག་པ་གི་རྩིག་སྟངས་ཡང་ཡིན་གི་རེད་ཟེར་ནས་དེ་འདྲ་གི་བཤད་སྲོལ་ཡོད་རེད། ཨ་ནི་རྩིག་པ་ལ་ཚང་མ་དེ་ཅི་རེད་ཟེར་ན། ང་རང་ཚོ་གི་མདའ་ཁུང་ཡང་ན་བོ་ཁུང་། ཕྱི་ལ་ནི་ཅི་རེད་ཟེར་ན་རྒྱ་ཆུང་ལ། ཨ་ནི་ནང་ལ་ནི་གཡས་གཡོན་གཉིས་ཀ་དེ་རྒྱ་ཆེ་པོ་ཡིན་པ་དེ་འདྲ་གི་ཅི་རེད་ཟེར་ན། བོ་ཁུང་ཡང་དང་ཡང་ན་མདའ་ཁུང་ཡོད་གི་རེད། དེ་ལས་ག་འདྲ་ཅི་རེད་ཟེར་ན། ཁང་པ་དེ་ཚོ་ནི་གཅིག་ནི་ལོ་རྒྱུས་ཡུན་རིང་ལ། ལོ་རྒྱུས་ཡུན་རིང་པ་ག་རེ་ཟེར་ན། སྐབས་དེའི་དུས་སྤྱི་ཚོགས་དེ་དེ་འདྲ་གི་བདེ་འཇགས་མིན་པ་གི་སྒོ་ནས་ཁང་པ་གི་ཕྱི་སྒོ་ཡང་དེ་འདྲ་གི་ཐོག་ལ་བསམ་བློ་བཏང་ནས་བཞེངས་དགོས་པ་ཡང་ཡོད་རེད། དཔེ་བཞག་ནས་བཤད་ན་ང་རང་ཚོ་གི་ད་ས་སྡེ་གི་ཨ་ནི་བ་ཡོ་གྲོང་པ་གི་ནང་ལ་ཡོད་པའི་གི་ཁང་པ་རྙིང་པ་འདི་ཧ་ཅང་གི་སྐད་གྲགས་ཆེ་པོ་ཅིག་རེད། འདི་སྐད་གྲགས་ཆེ་པོ་ཅིག་རེད། ད་ལྟ་ང་རང་ཚོ་གི་བཤད་པ་ནང་བཞིན་གི་ད་ཕྱི་གི་ཁོ་རང་གི་ཅི་རེད་ཟེར་ན་རྩིག་པ་དང་། ཨ་ནི་ཕྱི་གི་སྐར་ཁུང་དང་སྒོ། དེ་ནི་ཅི་རེད་ཟེར་ན་བོ་ཁུང་། ཨ་ནི་ནང་ལ་གི་གཅེས་སྤྲས་ དེ་ནི་ནང་ལ་གི་ཅི་རེད་ཟེར་ན་རྩ་དང་པོ་དང་གཉིས་པ་རྩ་གསུམ་པ་གི་དེ་སོ་སོ་གི་ཅི་རེད་ཟེར་ན་བེད་སྤྱོད་བཏང་སྟངས་ལ་སོགས་པ་ཡང་དམིགས་བསལ་གི་ཅི་རེད་ཟེར་ན་ཁྱད་ཆོས་ཡོད་གི་རེད། དེའི་ནང་གི་ཨ་ནི་ཁང་པ་འདི་གི་ནང་ལ་གི་ཀ་བ། ཀ་བ་གི་ནང་ལ་ཨ་ནི་ཅི་རེད་ཟེར་ན་ཀ་རྡོ། ཀ་རྡོ་གཅིག་གཉིས་གསུམ་བཞི་ལྔ་དྲུག་འདི་ཡིན་ན་ཀ་རྡོ་དྲུག་ཡོད་ནི་རེད། ལ་ལ་ཀ་རྡོ་ལྔ་རེད། ལ་ལ་ཀ་རྡོ་བརྒྱད་རེད་ཟེར་རྒྱུ་ལ། ད་ཀ་རྡོ་དེ་ཇེ་མང་སོང་ན་ཁྱིམ་ཚང་དེ་སྟོབས་ཤུགས་ཆེ་བ་དང་དཔལ་འབྱོར་རྒྱས་པ་དང་དབང་ཐང་ཆེ་བ་གི་དོན་དག་ཡིན་ནི་རེད་ཟེར་ནས་བཤད་གི་རེད་དེ། འདི་ཀ་བ་དེ་རྩ་དང་པོ་ནས་རྩ་གསུམ་པ་གི་བར་དུ་ལ་ཀ་རིང་རེད། གཅིག་རྒྱུག་པ་རེད། དེ་ཡིན་དུས་འདི་ཀ་རྡོ་མང་ཉུང་དེའང་སྐབས་སྐབས་སུ་ཀ་བ་གི་རིང་ཚད་ཀྱིས་མ་འདང་ན་ཀ་རྡོ་དེ་ཇེ་མང་དང་། འདང་སོང་ན་ཀ་རྡོ་དེ་ཇེ་ཉུང་དང་། དེ་འདྲའི་གི་ཅི་རེད་ཟེར་ན་ལུགས་སྲོལ་ཅིག་རེད། རེད། ད་ནི་དེ་དང་འཕྲོས་ནས་ངག་རྒྱུན་དང་གཏམ་རྒྱུད་བཤད་སྲོལ་མང་པོ་ཅིག་ཡོད་རེད། དེ་ཡང་མི་ཆོག་རྒྱུ་མ་རེད། དེ་ཡང་ཅི་རེད་ཟེར་ན་བོད་མི་ཚོ་གི་ཁོ་རང་ཚོ་གི་རིག་གནས་ཀྱི་སེམས་ཁམས་ཀྱི་ཅི་རེད་ཟེར་ན་རྟགས་མཚན་དང་རྟགས་ཅིག་རེད། དེ་འདྲ་ཅིག་རེད། ཨ་ནི་ཁང་པ་འདི་གི་སྒོ། ཁང་པ་འདི་གི་སྒོ་ང་རང་ཚོ་གི་ད་ལྟ་གི་བོད་ཁང་དང་འདྲ་གི་མ་རེད། ཨ་ནི་ཅི་རེད་ཟེར་ན་སྒོ་གི་ནང་ལ། སྒོ་གི་གཡས་གཡོན་ལ་དེ་ནི་རྩིག་པ་ཡོད་རེད། སྒོ་དེ་ནང་ལ་ཡར་འཛུལ་སོང་ནི་རེད། སྒོ་གི་ཐོག་ལ་གི་སྟོང་པ་ཡོད་ནི་རེད། ཨ་ནི་ག་འདྲ་ཅིག་རེད་ཟེར་ན། ད་གལ་སྲིད་ཇག་པ་དང་དགྲ་ལ་སོགས་པ་རྐུན་མ་ལ་སོགས་པ་ཡོང་ན། ཨ་ནི་ཐོག་ལ་མར་རྡོ་དང་ཡང་ན་ཅི་རེད་ཟེར་ན་མདའ། མདུང་། མདའ་འཕེན་མདུང་བཙུགས་ཆོག་གི་རེད། དེ་འདྲ་གི་ཅི་རེད་ཟེར་ན་བྱེད་དགོས་ཡོད་རེད་ཟེར་ནས། གནའ་སྔོན་མ་གི་ཁང་རྙིང་གི་ཐོག་ལ་ཁོ་རང་ཚོ་གི་བཤད་སྲོལ་དེ་འདྲ་ཅིག་རེད། དེ་ཡིན་དུས་ས་ཆ་སོ་སོ་ལ་ད་ཁྱད་ཆོས་དེ་འདྲ་ཅིག་ཡོད་རེད། འདྲ་ས་དང་མི་འདྲ་ས་ཡང་མང་པོ་ཡོད་གི་རེད། དཔེ་བཞག་ནས་བཤད་ན། ད་འདི་འདྲ་བོ་ཅིག་ན། མཁར་རྫོང་འདྲ་བོ་ཅིག་ན། ཨ་ནི་ལྷ་ས་ཕྱོགས་ཀྱི་ལྷོ་ཁ་གི་ལྷོ་བྲག་རྫོང་གི་ཕྱོགས་ཀྱི་མཁར་རྫོང་རེད། མཁར་གཉིས་སྒྲིལ་ཅན་ཅིག་རེད། སྤྱིར་བཏང་གི་མཁར་ཟུར་ཅིག་ཅན་རེད། ང་ཚོ་གི་མི་ཉག་ཕྱོགས་ཀྱི་མཁར་རྫོང་དང་གཅིག་པ་གཅིག་རྐྱང་རེད། ཁོ་སྒྲིལ་སྟངས་མི་འདྲ་བ་ཙམ་གྱིས་མ་གཏོགས། ག་འདྲ་ཅིག་རེད་ཟེར་ན། དེ་ག་ནང་བཞིན་གྱི་དཔེ་བཞག་ནས་བཤད་ན། འདི་ལྷོ་བྲག་རྫོང་གི་སྨན་ཐང་རྫོང་གི་མཁར་ཅིག་རེད། འདིའི་མཁར་དག་གི་ག་འདྲ་ཅིག་རེད་ཟེར་ན། འདི་གི་སྔོན་གྱི་ཕྱོགས་ལ་ཨ་ནི་འདི་འདྲའི་གི་སྟོང་ཆ་ཅིག་འདུག་བ། འདི་འདྲའི་སྟོང་ཆ་འདི་དང་ང་རང་ཚོ་གི་ད་ལྟ་གོང་དུ་བསྟན་ཡ་གི་ཁང་པ་རྙིང་པ་གི་སྒོ་གི་འདི་གཉིས་ཀ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་འདི་འདྲའི་གི་ཐོག་ནས་ཨ་ནི་བོད་གི་ད་ནི་སྟོད་སྨད་བར་གསུམ་གི་ཐོག་ལ་གི་མཁར་གི་འཛུགས་སྐྲུན་དང་དེ་གི་ཐོག་ལ་གཅིག་གིས་གཅིག་ལ་བརྒྱུད་པ་དང་། རིག་གནས་ཀྱི་སྲོལ་རྒྱུན་དེ་དེ་འདྲའི་གི་དེད་ཡོང་པ་གི་རིག་གནས་ཀྱི་ལམ་འདྲ་བ་དང་རིག་གནས་ཀྱི་དར་ལམ་འདྲ་བ་དེ་དེ་འདྲའི་ཅིག་གི་ང་རང་ཚོ་གི་གོ་ཐུབ་ཀྱི་འདུག། གནའ་སྔོན་མ་གི་ཁང་པ་འདྲ་ཅིག་ཡིན་ན་ག་འདྲ་ཅིག་ཡིན་ན་གཙོ་བོ་རྟེན་འབྲེལ་དང་། ཨ་ན་དེ་འདྲའི་གི་ཐོག་ནས་ཅི་རེད་ཟེར་ན། རྟགས་མཚན་མང་པོ་ཅིག་ཡོང་གི་རེད། དཔེ་བཞག་ན་ཡང་གོང་དུ་བཤད་པའི་གི་ཁང་པ་གི་ནང་ལ་ག་འདྲ་ཅིག་ཡོང་གི་རེད་ཟེར་ན། རི་མོ། ད་ཁང་པའི་གི་ཐབ་ཀ་དང་ཡང་ན་བང་ཆུ། ཡང་ན་ཟམ་གདན་གི་ཐོག་ལ་འདི་འདྲའི་གི་གྲོ་བཞི་གིས་བྲིས་པའི་གི་རི་མོ་མང་པོ་ཅིག་ཡོང་གི་རེད། རི་མོ་མང་པོ་ཅིག་ཡོང་གི་རེད། འདི་ཚོ་ཡིན་ན་ཅིག་ནོར་བུ་མིན་པ་འདྲ་བོ་ཅིག་འདུག་རེད། ད་ནི་གཙོ་བོ་འདི་རེད་ད། འདི་རི་མོ་དེ་ཅི་རེད་ཟེར་ན་མི་ཉག་ས་ཆ་ལ་ཆ་བཞག་ནས་བཤད་ན་ཁྱད་ཆོས་ཅན་ཅིག་རེད། རིག་གནས་ཀྱི་རྟགས་མཚན་ཧ་ལས་དགོས་ཡ་ཅིག་རེད། ག་རེ་རེད་ཟེར་ན་མི་ཉག་སྐད་ཀྱི་ནང་ལ་ཁོ་རང་ཚོ་གི་འདི་ལ་ག་རེ་ཟེར་གི་རེད་ཟེར་ན་ཚེར་ཁྲི་ཟེར། ཚེར་ཁྲི། ཚེར་ཟེར་ན་ཅི་རེད་ཟེར་ན་ར་གི་དོན་དག་རེད། ར་གི་རྭ་ཅོ་འདྲ་བོ་ཡིན་ནི་རེད། ར་གི་རྭ་ཅོ་འདྲ་བོ། ར་གི་རྭ་ཅོ་འདྲ་བོ་ཡིན་ནི་རེད། ཚེར་ཁྲི་ཟེར་གི་རེད། ག་རེ་རེད་ཟེར་ན། གཡང་། ཕྱི་ལ་གི་གཡང་དེ་ནང་ལ་འོང་ཡ་དང་ནང་ལ་གི་གཡང་དེ་ཕྱི་ལ་མི་འཁོར་ཡ་གི་དེ་འདྲའི་གི་རི་མོ་ཅིག་ཡིན་ནི་རེད་ཟེར་ན། ཁོ་རང་ཚོ་གི་འདི་ལ་ཚེར་ཁྲི་ཟེར་ནི་མི་ཉག་རང་གི་སྐད་རེད། མི་ཉག་གི་སྐད་ཚེར་ཁྲི་ཟེར་གི་རེད། དེ་གི་བཤད་ཚུལ་ཅིག་ཡོད་ནི་རེད། གནའ་སྔ་མ་ཁམས་མི་ཉག་ཏུ་ཡང་བོད་ཕྱི་ཡི་གི་ལོ་དང་མདའ་འཕངས་ནས་གི་ནི་ཁང་ས་གཏན་འཁེལ་བྱས་པ་དང་། དེ་ནས་མདའ་གང་དུ་ཕོག་པའི་གི་ཕྱོགས་བཞི་ལ་རྨང་བཏིང་ནས་ཁང་པ་བརྒྱབ་པ་དང་། ཁང་པ་དེ་ཡང་ཞིང་ལས་ཐོན་སྐྱེད་ཀྱི་གི་དགོས་མཁོ་དང་དམ་པོར་འབྲེལ་ཞིང་། དེས་མི་ཚད་པའི་གི་རི་མོ་སོགས་རིག་གནས་ཀྱི་རྟགས་མཚན་ཕུན་སུམ་ཚོགས་པ་འདུས་ཤིང་། ཡ་གྲོགས་པོ་རྣམ་པ་ཚོ་ཁམས་བདེ། ད་མི་ཉག་ས་ཆ་ལ་ཆ་བཞག་ན་དེ་ནས་ལོ་རྒྱུས་ཀྱི་ཐོག་